ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན་གསུངས་པ་ནང་བཞིན་རེད། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན་གསུངས་པ་ནང་བཞིན་གྱི། འགྱུར་བ་མེད་པ། བློ་གཏད་ཐུབ་པ་གྲོགས་ཀྱི་མཆོག་ཟེར་བ་དང་། གྲོགས་པོ་ཟེར་ཡ་དེ་ཆང་རུ་སྤྲད། ཨ་རག་རུ་སྤྲད། ཨ་ནི་ཁ་ལག་རུ་ཅིག་ཟས་བྱས་ཨ་འུ་བསྡད་པ་གཅིག་པོ་གྲོགས་པོ་མ་རེད་པ། གྲོགས་པོ་ཟེར་ཡ་དེ་དཀའ་ངལ་འཕྲད་པའི་ཁ་ཐུག་ལ་བློ་གཏད་འཕེར་ཅིག་དེ་གྲོགས་པོ་རེད་པ། བློ་གཏད་ཐུབ་པ་གྲོགས་ཀྱི་མཆོག་གྲོགས་པོ་ངོ་མ་དེ་དཀའ་ངལ་འཕྲད་པའི་ཁ་ཐུག་ལ་བློ་གཏད་ས་ཞིག་དགོས་པ་རེད། དེ་གྲོགས་པོ་རེད། ད་ང་རང་ཚོ་གྲོགས་པོ་མང་པོ་ཞིག་སོ་སོ་རྒྱུ་རུ་ཨོ་ཟེར་ཡོད་ན་ཨ་ནི་གྲོགས་པོ་རུ་བརྗེ་ཡོང་། ཨ་ནི་མཚམས་མཚམས་ལ་ཡ་པའི་མི་ལམ་འགྲོ་ཨོ་ཟེར་ན་ཨོ་ཁྱེད་རང་ཨ་ནི་ང་ཚོ་ཅིག་པ་ཕའི་དུས་ནས་ཅི་ཅིག་སྤུན་ཀྱག་རེད་ཟེར་རོ། ཨ་མའི་ཅི་ཅིག་ཚོ་ནས་སྤུན་ཀྱག་རེད་ཟེར་ནས་སྤུན་ཀྱག་ཏོག་ཙམ་མང་རུ་ཕྱིན། རེད་བ། ངོ་ཤེས་པ་དེ་ཏོག་ཙམ་མང་རུ་ཕྱིན། སྐྱོ་བོ་རུ་ཞིག་མ་བསྡད་པ་ཡིན་ན་ཨ་ནི། སྤུན་ཀྱག་ཡིན་ངེས་ཚོས་ཤེས་མ་བྱུང་ན་ཞིག་བསྡད་པ་ཡོང་བསྡད་འདུག་རེད་བ་ཡ། ཨ་ནི་ངོ་ཤེས་པའི་གྲོགས་པོ་ཚོས་གང་འཚམ་ཟེར་ནས་ཨ་ནི་ཕར་ཅིག་ཕར་གཡོལ་འགྲོ་ཡ་བསམ་རེད་ཡོང་གི་རེད་བ་ད། ས་དེ་འདྲ་ཡིན་དུས་ས་ནས་ང་རང་ཚོ་ཐ་མལ་པའི་མཛའ་བཤེས་ཟེར་ཡ་དེ་གི་ཕུགས་ལ་ཕན་པ་ཅིག་གི་ཡོད་མ་རེད་ལ།